མང་པོས་ཤེས་རྟོགས་མེད་པའི་ཨ་མི་རི་ཀ་དང་ཞི་བདེ་རྒྱ་མཚོའི་མཚོ་གླིང་རྒྱལ་ཁབ་གསུམ་དང་མཉམ་དུ་བཞག་པའི་གྲོས་མཐུན་དེ་ཐོག་ནས། ཨ་མི་རི་ཀས་ས་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་5.6་ཙམ་ཞིག་ཡོད་པའི་མཚོ་གླིང་ཁག་ཏུ་རྒྱ་ནག་འཛུལ་མ་ཐུབ་པ་བཟོས་ཡོད་པ་རེད། དེའི་ཐད་གྲོས་མཐུན་དེ་ཞི་འགྲིག་ཆེད་ཀྱི་དམིགས་བསལ་སྐུ་ཚབ་ཇོ་སེབ་ཡུན་གྱིས། The underlying item. གྲོས་མཐུན་དེའི་གནད་འགག་དེ་ནི་ང་ཚོར་རྒྱལ་ཁབ་དེ་ཚོའི་ས་མཚོ་གནམ་གསུམ་ལ་སྟངས་འཛིན་བྱེད་པའི་ནུས་པ་ཡོད་པ་དེ་རེད་ཅེས་གསུངས་འདུག And air of these countries. དཔོན་རིགས་དེ་ཡིས་ཨ་མི་རི་ཀའི་གྲོས་ཚོགས་ནས་མཚོ་གླིང་མཱི་ཁྲོ་ནེ་སི་ཡ་དང་པའོ་ལོ་སྤྱི་མཐུན་དང་མཱ་ཤལ་མཚོ་གླིང་བཅས་པར་སླར་ཡང་ལོ་20འི་རིང་གི་འགྲོ་གྲོན་ཆེད་ཨ་སྒོར་ཐེར་འབུམ་1.1་གནང་རྒྱུར་མོས་མཐུན་ཡོང་བའི་སྐུལ་མ་ཞུ་བཞིན་ཡོད་པ་རེད། ད་ཡོད་གྲོས་མཐུན་དེའི་དུས་བཀག་ནི་འབྱུང་འགྱུར་སྤྱི་ཟླ་9་པའི་ཚེས་30འི་ཉིན་རྫོགས་ཀྱི་ཡོད་པ་རེད། དེའི་ཐད་སྲིད་འཛིན་ཟུར་པ་ཁྲམ་གྱི་སྐུ་དུས་སུ་རྒྱལ་སྲུང་དྲུང་ཆེ་ཕྱག་རོགས་ཡིན་པ་རེན་ཌལ་ཤི་རའི་ཝར་གྱིས། We need to get this done, and I'm hopeful we will. ང་ཚོས་ལས་དོན་འདི་བྱེད་དགོས་ཀྱི་རེད། ངས་དེ་འདྲ་བྱེད་པའི་རེ་བ་བཅང་གི་ཡོད། ཅེས་དང་། Japan, Korea, Australia, New Zealand. ཉི་ཧོང་དང་ཨོ་སི་ཀྲེ་ལི་ཡ། ལྷོ་ཀོ་རི་ཡ་དང་ནིའུ་ཛི་ལན་བཅས་ཚང་མས་ལས་དོན་དེ་ང་ཚོས་དུས་བཀག་ནང་ཚུན་དུ་འགྲུབ་ཨེ་ཡོང་བསམ་པའི་སེམས་ཁྲལ་བྱེད་ཀྱི་ཡོད་རེད། དེའི་མཇུག་འབྲས་ལ་མཚོ་ཕྲན་ཁག་རྒྱ་ནག་ལ་སྒོ་མོ་ཕྱེ་གི་རེད་ཅེས་གསུངས་འདུག་དེ་ཡང་མཇུག་འབྲས་ཐད་བརྗོད་པ་ཡིན་ན། ཟླ་བ་འདིའི་འགོ་སྟོད་དུ་སོ་ལོ་མོན་མཚོ་གླིང་དང་རྒྱ་ནག་གཉིས་ཀྱིས་ཉེན་རྟོག་གི་ལས་དོན་ནང་ལ་མཐུན་སྒྲིལ་བྱ་རྒྱུའི་གྲོས་མཐུན་གསལ་བསྒྲགས་བྱས་པ་ལྟ་བུ་ཡིན་པ་རེད། ལས་དོན་དེ་ཡིས་རྒྱ་ནག་གི་དམག་དཔུང་འགྲེམས་འཇོག་བྱེད་བདེར་འགྱུར་སྲིད་པའི་སྐྱོན་བརྗོད་ཕོག་ཡོད་པ་རེད། མཚོ་གླིང་དེ་ནི་ཨ་མི་རི་ཀའི་ས་མོ་ཝ་གླིང་ཕྲན་ནས་རྒྱང་གྲགས་ཀི་ལོ་མི་ཊར་3000་ཙམ་ལས་མེད་པ་རེད། ས་མོ་ཝ་མཚོ་གླིང་གི་གྲོས་ཚོགས་འཐུས་མི་ཨ་མོ་ཝ་ར་ཌི་ཝེ་གིན་གྱིས། We have a duty to protect the interests ང་ཚོར་ཨ་མི་རི་ཀ་བ་དང་མཚོ་གླིང་མི་མང་གཉིས་ཀའི་ཁེ་ཕན་སྲུང་སྐྱོབ་བྱེད་པའི་ལས་འགན་ཡོད་པ་ལྟར། དེ་འདྲ་བྱེད་སྟངས་ནི་མཉམ་འབྲེལ་གྱི་གྲོས་མཐུན་དེར་སླར་ཡང་ཆོག་མཆན་སྤྲོད་ཡག་དེ་རེད་ཅེས་གསུངས་འདུག་རྩ་བའི་ཕ་ལོ་དང་མཱི་ཁྲོ་ནེ་ཤི་ཡ་མཚོ་གླིང་ལ་དཔལ་འབྱོར་རོགས་སྐྱོར་བྱེད་ཕྱོགས་ཀྱི་འགོ་སྟོད་ལས་དོན་ལ་གྲོས་འཆམ་བྱུང་ཚར་ཡོད་ན་ཡང་། མཱ་ཤལ་མཚོ་གླིང་གིས་ལོ་བཅུ་ཕྲག་མང་པོའི་རིང་ལ་ཨ་མི་རི་ཀས་དེར་རྡུལ་ཕྲན་ཚོད་ལྟ་བྱས་པའི་གུན་གསབ་ལ་མ་དངུལ་འཕར་མ་དགོས་པའི་དགོས་འདུན་ཐོག་ད་བར་གྲོས་འཆམ་མ་བྱུང་བར་ལུས་ཡོད་པ་རེད། དེའི་ཐོག་མཱ་ཤལ་མཚོ་གླིང་གི་གྲོས་ཚོགས་ཚོགས་གཙོ་ཁེ་ནེ་ཐི་ཁེ་ཏི་ཡིས། Food contaminated, land contaminated. ང་ཚོའི་བཟའ་བཅའ་ལ་སྦགས་བཙོག་དང་ས་ཆ་ལ་སྦགས་བཙོག་བཏང་ཡོད། ངའི་ཕ་མ་གཉིས་འདས་གྲོངས་སུ་གྱུར་སོང་། གཅིག་ལ་གློ་བའི་སྐྲན་ནད་ཕོག་སོང་། ང་ཚོའི་ཕ་དེས་ཐ་མག་རྩ་བ་ནས་འཐེན་མྱོང་ཡོད་མ་རེད་དེ། ཁོང་འབྲས་ནད་ཀྱིས་མནར་བ་རེད་ཅེས་གསུངས་འདུག་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་བྷུ་རུ་སི་ཝེ་སི་ཊར་མན་ལྟ་བུས། གལ་ཏེ་གྲོས་མཐུན་ཆ་ཚང་ལ་མོས་མཐུན་མ་བྱུང་བའི་སྔོན་ལ་མ་དངུལ་མཁོ་སྦྱོར་བྱས་པ་ཡིན་ཚེ། དེ་ཡིས་ནོར་འཁྲུལ་ཅན་གྱི་བརྡ་ལན་ཞིག་གཏོང་སྲིད་པའི་བློ་འཚབ་གནང་གི་ཡོད་པ་རེད། This could be fiscally irresponsible. འདི་ཡིས་དངུལ་རྩིས་ཀྱི་ནང་ལ་འགན་མ་འཁུར་བ་ཞིག་ཆགས་སྲིད་ལ། དེ་ཡིས་མ་དངུལ་བེད་སྤྱོད་ལོག་པ་གཏོང་རྒྱུར་སྒོ་ཕྱེ་སྲིད་པ་རེད་ཅེས་གསུངས་འདུག་ཡིན་ནའི་འཐུས་མི་གཞན་མང་པོས་འགྲོ་གྲོན་མ་དངུལ་དེ་འབྱོར་རྒྱུ་ནི་ཛ་དྲག་ཡིན་པ་མ་ཟད། དེ་ནི་ངེས་པར་དུ་སྤྲོད་དགོས་པ་ཞིག་ཡིན་ལུགས་བརྗོད་ཀྱི་ཡོད་པ་རེད། On the part of the federal government. གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།